ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཡུ་རོབ་རྒྱལ་ཁབ་མང་པོ་གིས་གྷི་རིན་ལན་ནང་ལོགས་དངོས་སུ་དམག་དཔུང་ད་བཏང་བ་དང་། དེ་ནས་དེ་དང་འབྲེལ་བའི་ད་ཨ་མི་རི་ཀ་གིས་རྒྱལ་ཁབ་དེ་ཚོ་ལ་སྒོ་ཁྲལ་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་རོབ་རྒྱལ་ཁབ་མང་པོ་གིས་ཨ་ནི་ཁོང་ཚོ་ཚང་མ་གི་ད་དམག་དཔུང་གྷི་རིན་ལན་ནང་ལོགས་ལ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་འདྲ་བཏང་བའི་རྒྱུ་མཚན་ལ་བརྟེན་ཨ་མི་རི་ཀ་གིས་ད་རྒྱལ་ཁབ་དེ་ཚོ་གི་ཐོག་ལ་ཨ་ནི་སྒོ་ཁྲལ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་གྷི་རིན་ལན་ནང་ལོགས་ལ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་དཔུང་བཏང་དགོས་གཙོ་བོ་འདྲ་དེ་ཡིན་ན། ད་ཨ་མི་རི་ཀ་གི་བཙན་དབང་གི་ཐོག་ནས་གྷི་རིན་ལན་ལེན་ཡ་བྱས་པའི་གི་དེ་རྒྱུ་མཚན་བརྟེན་ནས་ཁོ་རང་ཚོ་འདི་འགོག་སྲུང་བྱེད་ཡག་གི་ཆེད་དུ་གཏོང་བ་དེ་ད་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་འདི་ནང་ལོགས་ལ་རྒྱལ་ཁབ་ད་ད་ལྟ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་རོབ་རྒྱལ་ཁབ་སོ་སོ་གི་གྷི་རིན་ལན་ནང་ལོགས་ལ་ཨ་ནི་དམག་དཔུང་བཏང་ཡོད་མེད་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་རྒྱལ་ཁབ་བདུན་འདྲ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དཔེ་འདྲ་ཆ་བཞག་ན་འཇར་མ་ནི་གི་དམག་སྡེ་13འདྲ་ཅིག་བཏང་ཡོད་པ། ཧྥ་རན་སི་གི་15འདྲ་ཅིག་དེ་ནས་སུའེ་ཏེན་རྒྱལ་ཁབ་དང་ནོར་ཝེ། ཧྥིན་ལན། ནེ་དར་ལན། དེ་བཞིན་གྱི་དབྱིན་ཇི་རྒྱལ་ཁབ། ཡུ་ཀེ་ལོ་ཡང་འདི་ཚོ་གི་ཡིན་ན་འདི་སྡེ་ཚན་དམག་སྡེ་གསུམ་གསུམ་འདྲ་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ཚོ་ཚང་མ་ད་ལྟ་གྷི་རིན་ལན་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ད་འཇར་མ་ནི་གི་ཡིན་ན་དེ་སྔོན་ཚུད་ལས་ཁོ་རང་ཚོ་ཨ་ནི་ཅིག་གཏོང་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། མདོར་བསྡུས་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་ཚོ་ཚང་མ་གི་དམག་དཔུང་དེ་གྷི་རིན་ལན་ནང་ལོགས་ལ་ཨ་ནི་ཅིག་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ད་ལྟ་ཡུ་རོབ་རྒྱལ་ཁབ་ནང་ལོགས་ཡིན་ན་ཡང་གྷི་རིན་ལན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ནི་འགལ་ཟླ་ཆེན་པོ་འདྲ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ། ལྷག་པར་དུ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དང་དེ་འདྲ་གི་འབྲེལ་བའི་ཐོག་ནས་དཔེ་འདྲ་ཆ་བཞག་ན་ཨི་ཊ་ལི་དང་ཕོ་ལན་དེ་ཚོ་གིས་ད་ལྟ་གྷི་རིན་ལན་ནང་ལོགས་ལ་དམག་མི་གཏོང་རྒྱུ་དེ་ཁས་ལེན་བྱས་མེད་པ། དམག་མི་གཏོང་རོགས་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ནི་ཡུ་རོབ་རྒྱལ་ཁབ་བྱང་ཆིངས་སྒྲིག་འཛུགས་དེ་ཚོ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཚོགས་མི་གི་བར་ལ་ད་འགལ་ཟླ་ཕྱོགས་གཉིས་ལ་ཆགས་བསྡད་པའི་གཅིག་གིས་ཡིན་ན་གྷི་རིན་ལན་གྱི་རྒྱབ་རྩ་བྱས་ནས་དམག་མི་གཏོང་བ་དང་། གཅིག་གིས་ཡིན་ན་དེ་ལ་མ་གཏོང་བ། ཨ་རི་གི་ཕྱོགས་སུ་ལ་ཨ་ནི་ཅིག་ལངས་མདོག་མདོག་ཡང་ན་བར་གནས་བསྡད་མདོག་མདོག་དེ་འདྲས་ཀྱི་ད་ཁོ་རང་ཚོ་ནང་ཁུལ་ལ་རྙོག་དྲ་འདྲ་ཅིག་འགྲོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་ད་དེ་འདྲས་ཀྱི་ཅི་ཟེར་གི་རེད་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་དཔུང་ཕི་ནང་ལ་བཏང་འོང་དུས། ད་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་རྒྱལ་ཁབ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་སྒོ་ཁྲལ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ད་ཕྱི་ལོགས་ནས་དམག་དཔུང་གཏོང་མཁན་གྱི་རྒྱལ་ཁབ་བདུན་བཅས་དེའི་གི་ཐོག་ལ་ཨ་ནི་ཌེན་མཱག་ད་ད་ལྟ་གྷི་རིན་ལན་དེ་ཌེན་མཱག་གི་ཁོངས་གཏོགས་ལ་ཡིན་པའི་གི་ཕྱེད་རང་སྐྱོང་ཡིན་པའི་གི་དེ་འདྲ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ཌེན་མཱག་གཙོས་པའི་གི་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་དམག་དཔུང་བཏང་མཁན་དེ་ཚོ་བདུན་བཅས་དེའི་སྒང་ནས་ཌེན་མཱག་རྒྱབ་ཨ་ནི་རྒྱལ་ཁབ་བརྒྱད་ལ་ཨ་མི་རི་ཀ་གིས་སྒོ་ཁྲལ་རྒྱབ་རྒྱུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་སྒོ་ཁྲལ་རྒྱབ་ཡག་གི་ཚད་གཞི་འདྲ་དེ་ག་ཚོད་རེད་ཟེར་ཙམ་པ་སྒོ་ཁྲལ་10%་རྒྱབ་རྒྱུ། དེ་ཡང་ད་ལྟ་ཨ་ནི་ཅིག་ཁོ་རང་ཚོ་གི་ད་ལྟ་གི་ཅིག་ཚོང་འབྲེལ་གྱི་ཅ་ལག་དང་དེ་འདྲ་གི་ཐོག་ནས་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་དེའི་དངོས་སུ་ལག་བསྟར་བྱེད་རྒྱུ་དེ་ཨ་ནི་ཕྱི་ཟླ་གཉིས་པའི་གི་ཚེས་པ་1ལ་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་འདྲའི་ཁོ་རང་ཚོ་གི་སྒོ་ཁྲལ་བརྒྱབ་ནས་དེའི་གི་ཐོག་ནས་ཨ་ནི་གནས་ཚུལ་དེ་ཡར་རྒྱས་གནས་སྟངས་ཡར་རྒྱས་འདྲ་མ་སོང་བ་ཡིན་ན། ཨ་ནི་རིམ་གྱིས་ཁོ་རང་ཚོ་གི་སྒོ་ཁྲལ་སྤར་ནས་སྒོ་ཁྲལ་25སྤར་རྒྱུ། དེ་ཨ་ནི་ཅིག་དངོས་སུ་ལག་བསྟར་བྱེད་རྒྱུ་དེ་ཕྱི་ཟླ་དྲུག་པའི་གི་ཚེས་པ་1ལ་ཡིན་གྱི་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་ཁོ་རང་ཚོ་གི་འཆར་གཞི་དེ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཌོ་ནལ་ཊམ་ཕ་གིས་ཁ་སང་སྒོ་ཁྲལ་བརྒྱབ་པ་དང་མཉམ་དུ་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་ཁོ་གིས་ག་རེ་བཤད་འདུག་ཟེར་ཙམ་པ། ད་སྒོ་ཁྲལ་རྒྱབ་རྒྱུ་དེ་ཨ་ནི་ཅིག་ཁོ་རང་ཚོ་གི་དམག་དཔུང་ཕི་ནང་གཏོང་ནས་དེའི་གི་ཐོག་ལ་ད་གཙོ་བོ་ཅིག་ཁ་གཏད་བཅག་རྒྱུ་རེད་འདུག་དུས། ཨ་ནི་དེ་འདྲའི་གི་ཐོག་ནས་ད་ད་རུང་ཁོ་རང་ཚོ་ཨ་ནི་ཅིག་ཅི་ཟེར་གི་རེད་གོ། མ་ཉན་པ་ཟེར་ན་མི་འདུག་གང་ལྟར་སྒོ་ཁྲལ་དེ་བརྒྱབ་པ་ནས་ཤུགས་རྐྱེན་དེ་ཚོ་སྤྲད་མ་ཐུབ་ན། ཨ་ནི་ཅིག་སྒོ་ཁྲལ་25དེ་ཡར་སྤར་རྒྱུ། དེ་སྤར་རྒྱུ་དེ་གཙོ་བོ་ད་ད་ལྟ་ཨ་མི་རི་ཀ་གིས་ད་དེ་སྔོན་ཡིན་ན་བཙན་འཛུལ་བྱེད་ཡ་ཡིན་པའི་གི་ཐག་གཅོད་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་སོང་བ། འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས། ཡིན་པ་ཡིན་ན་ད་རེས་ཁོ་བཤད་རྒྱུ་དེ་ཅི་རེད་ཟེར་དུས་མ། གལ་སྲིད་ཨ་ནི་ཀྱི་གྷི་རིན་ལན་ཟེར་ཡ་དེ་ཨ་མི་རི་ཀ་གིས་ཉོ་རྒྱུ་ཡིན་ཟེར། ཉོ་རྒྱུ་གི་གྲོས་མཐུན་དེ་མ་བྱུང་བར་དུ་ཨ་ནི་ཁོ་རང་ཚོ་གིས་ད་སྒོ་ཁྲལ་དེ་འདྲ་ཡར་སྤར་ནས་དེ་གི་ཡིན་བྱེད་གི་ཡིན་ཟེར་བཤད་ཤག་དེ་ལབ་དུས་དེའི་གི་སྐད་ཆ་ནང་ལོགས་ལྟ་བ་ཡིན་ན་ད་ཨ་མི་རི་ཀ་གིས་དེ་སྔོན་བཙན་འཛུལ་བྱེད་རྒྱུ་དེ་ ཡོང་མ་ཐུབ་པ་བཟོ་དང་འདྲ་ཅིག་ད་དེ་སྔོན་ངས་བརྙན་ཐུང་བཟོས་ཡིན་དེ། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་བཀའ་བཏང་། གྷི་རིན་ལན་ནང་བཙན་འཛུལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་དམག་དཔོན་མང་པོ་གིས་དེ་ལ་ཨ་ནི་ཀྱི་ངོས་ལེན་བྱེད་རོགས་མ་བྱས་པ། ནི་ཁོ་རང་ཚོ་ནང་ཁུལ་རྙོག་དྲ་འདྲ་ཅིག་ཆགས་བསྡད་པ། མ་ཟད་པའི་གི་ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ཡིན་ན་དེ་ལ་བཀའ་འཁྲོལ་མེད་པ། ད་དེ་འདྲ་གི་གནད་དོན་མང་པོ་ཅིག་རེད་ཡོང་དུས་མདོར་བསྡུས་པ་ཡིན་ན་ཌོ་ནལ་ཊམ་ཕུ་ཆི་ཟེར་གི་རོགས་ཅིག་གྷི་རིན་ལན་ནང་བཙན་འཛུལ་བྱེད་རྒྱུ་དེ། ཨ་ནི་ཀྱི་ཨ་མི་རི་ཀ་གི་དམག་དཔོན་མང་པོ་ངོ་རྒོལ་བྱེད་རྒྱུ་དང་གྲོས་ཚོགས་འཐུས་མི་མང་པོ་ངོ་རྒོལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་པ་ད་ཅིའི་ཕྱིར་ན་ཨ་མི་རི་ཀ་གི་ཨ་ནི་ཀྱི་གྷི་རིན་ལན་དེ་བཙན་འཛུལ་བྱེད་རྒྱུ་དེ་མ་ཡོང་བ་ཆགས། དེ་ཡིན་ཙང་པ་ད་ཉོ་ཡག་གི་རྩིས་རྒྱས་པ་འདྲ་ཅིག་ད་རེས་ཁོ་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་འདི་བཤད་གི་འདུག་བ། ད་གྷི་རིན་ལན་དེ་ཨ་མི་རི་ཀ་གི་ཉོ་རྒྱུ་འདིའི་གི་གྲོས་མཐུན་དེ་མ་ཡོང་བར་དུ་ལས་ཨ་ནི་ཁོ་གི་སྒོ་ཁྲལ་དེ་ཚོ་རྒྱག་གི་ཡིན་ཟེར་ནས་ད་དེ་འདྲ་ཅིག་བཤད་ཡོང་གི་འདུག་བ། དེ་ཡིན་ཙང་པ་དེའི་རང་བཞིན་གྱི་འགྱུར་བ་ཆེན་པོ་དང་བཙན་དབང་གི་ཐོག་ནས་ཨ་ནི་ལེན་རྒྱུ་དེ་དང་ཨ་ནི་ད་ཉོ་རྒྱུ་ཟེར་རྒྱུ་དེ་གཉིས་དེ་ཆི་ཟེར་གི་རེད་ཅིག་འགྱུར་བ་འདྲ་ཅིག་སོང་ཡོད་པའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཁོ་གི་ཨ་ནི་ཀྱི་ཆི་ཟེར་གི་རེད་ཅིག་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཐོག་ལ་སྒོ་ཁྲལ་རྒྱབ་རྒྱུ་ཡིན་པའི་གི་དངོས་སུ་དེ་འདྲ་ཡོངས་ཁྱབ་གསལ་བསྒྲགས་བྱས་པ་དང་ཨ་ནི་ལག་བསྟར་དངོས་སུ་བྱེད་རྒྱུ་དེ་ཕྱི་ཟླ་2་པ་ཚེས་1་དེ་དེ་འདྲ་བཤད་འདུག་ལ་རེད། དེ་ཡིན་ཙང་པ་ད་དེའི་གི་ཐོག་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཨ་ནི་ཨ་མི་རི་ཀ་གི་ཚོང་ཟོག་དང་འབྲེལ་བའི་ཐོག་ནས་ག་རེ་བྱེད་ཀྱི་རེད། དེ་ཡིན་ཙང་པ་དེའི་གི་ཐོག་ནས་རང་བཞིན་ཁོང་ཚོ་ཚོང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་རྩོད་གླེང་གསར་པ་ཅིག་ཆགས་པ། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་གྷི་རིན་ལན་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ཕྱིར་འཐེན་བྱེད་ཀྱི་རེད་དམ་མ་རེད། ཨ་མི་རི་ཀ་བཤད་རྒྱུ་དེ་ལ་ཉན་གྱི་རེད་དམ་མ་རེད་ཟེར་རྒྱུ་ད་དེ་རྩོད་གཞི་ཧ་ཅང་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་མཁས་པ་མང་པོ་བཤད་སོང་ཞེས་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་དཔུང་དང་ཨ་མི་རི་ཀ་དམག་དཔུང་གཉིས་དངོས་སུ་གདོང་ཐུག་རྒྱག་རྒྱུ་དེ་ད་ལྟ་ནི་ཀྱི་དམིགས་བསལ་གྱི་གནས་ཚུལ་དེ་འདྲ་གང་ཡང་མེད་པ་ཟེར་གྱི་རེད་བ། དེ་ལོ་དུས་ཙམ་པ་ད་དམག་འཁྲུག་ཡོང་ཡག་གི་དེ་འདྲ་གི་དམིགས་བསལ་གྱི་ཉེན་ཁ་གང་ཡང་མཐོང་གི་མི་འདུག་དེ་ཡིན་པ་ཡིན་ན་ད་གནས་ཚུལ་ཛ་དྲག་ཆེན་པོ་ཅིག་འབྱུང་ངེས་པའི་གི་དེ་འདྲ་གི་བཤད་བསྡད་པ་ཆགས་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་གནས་ཚུལ་ཚོ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ནས་ད་གནས་ཚུལ་ཚང་མ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འོ་དེ་འདྲ།